སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བོ་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་འདི་ལྟར་ལྟ། འདི་ང་ཚོས་ཆུང་ཆུང་སྐབས་ནས་གོ་མྱོང་ཡོད་པ། ཞལ་འདོན་སྐྱོར་བའི་སྐབས་ལ་སྐྱབས་འགྲོ་སེམས་བསྐྱེད་ཀྱི་མཇུག་ཏུ་བ་ལ་དེ་སྐྱོར་བསྡད་ཀྱི་རེད་པ། དེ་འདྲ་ཡིན་ཙང་། ཨ་ནི་སྐར་མ་རབ་རིབ་མར་མེ་དང་ཞེས་པའི་དོན་དག་དེ་ཁ་སང་ངའི་གྲོགས་པོ་གཅིག་སྐད་ཆ་དྲིས་སོང་། ད་དེ་གི་མི་རྟག་པ་བསྟན་གྱི་ཡོད་རེད་ཟེར་གྱི་འདུག་ཡིན་ན་ཡང་མི་རྟག་པའི་གི་དཔེ་མཚོན་གྱི་ནང་ལོགས་ལ་སྐར་མ་བཞག་ཡ་དེ་ད་འགྲིག་གི་མ་རེད་པ། སྐར་མ་དེ་སྤྱིར་བཏང་ད་མི་རྟག་པ་ཡིན་ན་ཡང་དེ་རྦད་དེ་ལོ་སྐར་མ་གཅིག་གི་ཡུན་ཚད་དེ་སྐར་མ་ཟེར་ཡ་དེ་ནམ་མཁའི་སྐར་མ་དེ་ཡུན་ཚད་དེ་ཚན་རིག་གི་ཐོག་ནས་བཤད་པ་ཡིན་ན་བི་ལིན་གྱི་སྐད་ཆ་བཤད་ཀྱི་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་དཔེ་མཚོན་དེ་ལ་ཡ་སྐར་མ་བཞག་ཡ་དེ་བྱས་ནས་འགྲིག་གི་མི་འདུག་ཨ། འོ་དེ་འདྲས་བྱས་ནས་དྲིས་སོང་། ཨ་ནི་དུས་ལབ་ཡོང་དུས་དོ་སྣང་བྱེད་དགོས་ཡ་ཞིག་ཏན་ཏན་འདུག་ཨ་བསམ་བྱས་ནས། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བོ་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་འདི་ལྟར་ལྟ་ཟེར་ཡག་གི་དེ་ལ་འགྲེལ་བཤད་ཅིག་དང་མཉམ་དུ་ཨ་ནི་ངའི་གྲོགས་པོ་དེ་ལ་ལན་ཅིག་ཁོ་རང་གི་བསམ་ཚུལ་དེ་ལ་ང་སྐད་ཆ་དྲིས་པ་རེད་པ། དེ་ལན་ཅིག་མཉམ་དུ་ཅིག་ཕུལ་ན་བསམ་དུས་དྲན་སོང་། དང་པོ་དེ། ད་དེང་སང་ཡོངས་གྲགས་ཀྱི་སྐད་ཆ་བཤད་སྟངས་དེ་ཅིག་རྩིས་ཀ་འདྲ་བྱས་ནས་བཤད་པ་ཡིན་ན། སྐར་མ་རབ་རིབ་མར་མེ་དང་ཞེས་པའི་གཞུང་འདི་ཨ་ནི་སུས་གསུངས་པ་རེད་ལབ་པ་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་རེད། དེའི་གཞུང་འདི་ག་བ་ནང་ལ་ཡོད་རེད་ལབ་པ་ཡིན་ན་རྡོ་རྗེ་གཅོད་པའི་གཞུང་གི་ནང་ལོགས་ལ་ཡོད་རེད། མདོ་གི་ནང་ལོགས་ལ། དེ་གས་དེ་རེད། ད་དེ་གས་དེ་ཡང་ངས་ཞེ་པོ་ལྟ་ཡོད་པའི་སྐད་ཆ་མ་རེད། ད་རྒྱལ་བ་ཀརྨ་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨར་ད་ཤག་ནང་ལ་ཁ་ཐུག་འཚོལ་ཆོག་ཆོག་རེད་པ། འོ་དུ་འཚོལ་བ་ཡིན། ཨ་ནི་ད་དེ་གི་གཞུང་དེ་གི་ད་དོན་དག་ག་རེ་སྟོན་གི་འདུག་ཟེར་བྱས་ནས་དང་པོ་ཡིན་ན་ནམ་རྒྱུན་ཡིན་ན་ཅིག་གི་དཔེ་འདྲ་པོ་རྒྱས་དགོས་ཀྱི་འདུག་ཨ་བསམ་ཡས་ཀྱི་མ་གཏོགས་ཡོད་མ་རེད་པ། ད་སྐད་ཆ་དྲིས་པ་ཡིན་ཙང་ཨ་ནི་ཞིབ་ཚགས་པོ་བྱས་ནས་འཚོལ་བ་ཡིན་པ། འཚོལ་ཡོང་དུས་ད་དེ་གི་འགྲེལ་བཤད་ཡག་ཤོས་ཅིག་དེ་བསྟན་འགྱུར་གྱི་ནང་ལོགས་ལ། ཤེས་རབ་སྒྲོན་མེ་གི་རྒྱ་ཆེར་འགྲེལ། ཤེས་རབ་སྒྲོན་མེ་གི་འགྲེལ་བཤད་དེ་དེའི་ནང་ལོགས་ལ་འདུག་དེ་ཡང་ཨ་ད་ཤ་ནང་ལ་འཚོལ་བ་ཡིན། ཤེས་རབ་སྒྲོན་མེ་གི་རྒྱ་ཆེར་འགྲེལ་གྱི་ནང་ལོགས་ལ་ད་དེ་གི་འགྲེལ་བཤད་དེ་ཞིབ་ཚགས་པོ་བྱས་ནས་མར་བསྐྱོན་ཤག་དེ་གི་དོན་དག་འདྲ་པོ་རྡོག་རྡོག་ཞུས་པ་ཡིན་ན་ག་རེ་ཞིག་རེད་ཤག་ཟེར་ན། སྐར་མ་རབ་རིབ་མར་མེ་དང་ཞེས་པའི་གཞུང་འདི་ཡིས་མི་རྟག་པ་དང་ད་གཙོ་བོ་དེ་རང་བཞིན་མེད་པའི་སྟོང་པ་ཉིད་ཀྱི་གནས་ལུགས་དེ་སྟོན་གྱི་ཡོད་རེད། ད་དེ་བསྟན་སྟངས་དེ་ག་འདྲས་བྱས་ནས་བསྟན་གྱི་ཡོད་རེད་ཟེར་ནས་ལབ་པ་ཡིན་ན་དཔེ་དགུ་ཡིས་སྟོན་གྱི་ཡོད་རེད། དཔེ་དགུ། ཨེག་ཛམ་པལ་དགུ་འདུག་སྐར་མ། རབ་རིབ། མར་མེ། སྒྱུ་མ། ཟིལ་པ། ཆུ་བུར། རྨི་ལམ། གློག་སྤྲིན། ཟེར་ནས་ལབ་ཡོང་དུས་ཨ་ནི་དཔེ་དགུ་ཡི་ཐོག་ནས་སྟོན་གྱི་ཡོད་རེད། ད་དཔེ་དགུ་ཡི་ཐོག་ནས་ག་འདྲས་བྱས་ནས་སྟོན་གྱི་ཡོད་རེད་ཟེར་ལབ་ཡོང་དུས་འགྲེལ་བཤད་དེ་ཏོག་ཙམ་ཞིབ་ཚགས་རུ་བཏང་པ་ཡིན་ན། དང་པོ་དེ་ག་རེ་ཞུ་དགོས་རེད། དོན་ཚན་འདྲ་པོ་བྱས་ནས་བཞི་གི་ཐོག་ནས། རང་བཞིན་གྱི་མཚན་ཉིད་ཟེར་ཅིག་དངོས་པོ་རྣམས་ཀྱི་རང་བཞིན་དེ་དེ་འདྲ་ཅིག་ཡོད་རེད་ཟེར། ཨ་ནི་རོ་མྱོང་བའི་མཚན་ཉིད་ཟེར་ནས་ཡུལ་ལ་འཇུག་པའི་སྐབས་ལ་འཇུག་སྟངས་ཀྱི་ཐོག་ནས་ཅིག་རོ་མྱོང་བའི་མཚན་ཉིད། རང་བཞིན་གྱི་མཚན་ཉིད། རོ་མྱོང་བའི་མཚན་ཉིད། ཨ་ནི་ཉེས་དམིགས་རྗེས་སུ་རྟོགས་པའི་མཚན་ཉིད་ཟེར། ཉེས་དམིགས་རྟོགས་ཡག་གི་ཐོག་ནས། ཨ་ནི་ཐ་མ་དེ་ལ་ངེས་པར་འབྱུང་བ་རྗེས་སུ་རྟོགས་པའི་མཚན་ཉིད་ཟེར་ནས་མཚན་ཉིད་བཞི་གི་ནང་ལོགས་ལ་མར་འདུས་པ། དེ་ཡང་དང་པོ་དེ་རང་བཞིན་གྱི་མཚན་ཉིད་ཟེར་ལབ་དུས་དངོས་པོ་རྣམས་ཀྱི་རང་བཞིན་དེ་ག་འདྲས་ཅིག་རེད་ཟེར་ནས་ལབ་ཡོང་དུས་དཔེ་གསུམ། སྐར་མ། རབ་རིབ། མར་མེ། དེ་རང་བཞིན་གྱི་མཚན་ཉིད་སྟོན་གྱི་ཡོད་རེད། འདུས་བྱས་ཀྱི་ཆོས་ག་འདྲས་ཅིག་ཡིན་པ་ཡིན་ནའི་རང་བཞིན་གྱི་མཚན་ཉིད་དེ་ག་འདྲས་ཅིག་ནས་བསྟན་ཡོང་དགོས་རེད་ཟེར་ལབ་པ་ཡིན་ན། དེ་སྐར་མ་ཟེར་ཡ་དེ་ཁོ་རང་ངོ་བོའི་གི་ཆ་ནས་རྟག་པ་དང་མི་རྟག་པའི་གི་སྐད་ཆ་དེ་བཤད་ཀྱི་ཡོད་མ་རེད། དེའི་ནང་ལ་སྐར་མ་དེ་ག་དུས་མཐོང་གི་འདུག་ལྟ་དང་། ཉི་མའི་གུང་མཐོང་གི་འདུག་པས། མཐོང་མ་རེད། མཚན་ནག་གུང་ལ་མུན་པའི་གི་ཁྲོད་ལ་ཡང་སྐར་མ་མཐོང་གི་ཡོད་རེད་པ། དེའི་གི་དཔེ་མཚོན་དེ་སྐར་མ་དེ་ཉིན་མོ་ནས་སྣང་བའི་གི་ཁྲོད་ལ་མ་མཐོང་བ་མུན་པའི་ཁྲོད་ལ་མཐོང་ཡ་དེ་དཔེ་ལ་བཞག་ནས་དོན་དག་དེ་ག་རེ་སྟོན་ཡོང་གི་རེད་ཟེར་ལབ་ན། འདུས་བྱས་ཀྱི་ཆོས་ཟེར་ན་ཡང་འདྲ་འདུག་ད་ལྟ་ང་ཚོ་གི་སྣང་བསྡད་ཡ་གི་ཟག་བཅས་ཀྱི་ཆོས་ཐམས་ཅད་ལོ། འདུས་བྱས་ཀྱི་ཆོས་དེ་གས་དེ་ད་ལྟ་ང་ཚོ་ཀུན་རྫོབ་པའི་སྣང་བ་དེ་གས་དེ་ཡོངས་སུ་རྫོགས་པ། ག་བ་ལ་སྣང་གི་ཡོད་རེད་ཟེར་ལབ་པ་ཡིན་ན། མུན་པའམ་ཤེས་བྱའི་སྒྲིབ་པ། སྒྲིབ་པ་གཉིས་ཀྱིས་བསྒྲིབས་བསྡད་མཁན་གྱི། སྒྲིབ་པ་གཉིས་ཀྱིས་འཐིབས་བསྡད་མཁན་གྱི་གང་ཟག་དེ་གས་དེ་ལ་སྣང་གི་ཡོད་རེད་བ། གཞན་མ་གཏོགས་ཨ་ནི་དག་པའི་ཡེ་ཤེས་དེ་ལ་སྣང་གི་ཡོད་མ་རེད་བ། འོ་དེ་འདྲ་ཡིན་པ་ཡིན་ཙང་ཨ་ནི་སྐར་མ་ཉིན་མོ་སྣང་བའི་ཁྲོད་ལ་མི་སྣང་ཞིང་མུན་པའི་ཁྲོད་ལ་སྣང་བ་ནང་བཞིན་བྱས་ནས་ཆོས་རྣམས་ཀྱི་ ཅིག་གི་འདུས་བྱས་ཀྱི་ཆོས་དང་ཟག་པ་ཟག་བཅས་ཀྱི་ཆོས་དེ་གས་དེ་ཡང་ནི་ཤེས་བྱའི་སྒྲིབ་པའི་གི་བསླད་པའི་ཤེས་བྱའི་སྒྲིབ་པའི་གི་མུན་པའི་གི་བསླད་པའི་གང་ཟག་རྣམས་ལ་སྣང་གི། ཨ་ནི་རྦད་དེ་ཡེ་ཤེས་ཀྱི་སྣང་བ་འབར་བའི་ངོ་ལ་རྩ་བ་ཉིད་ནས་སྣང་གི་ཡོད་མ་རེད་ཟེར་བྱས་ནས། འོ་དེ་ཡིན་ཙང་སྐར་མ་ཟེར་ཡག་གི་དཔེ་དེ་འདུག་བྱས་ནས་སྦྱར་བ་རེད་མ་གཏོགས་བརྟན་པོ་ཡོད་མེད་ཀྱི་དཔེ་དེ་སྦྱར་གི་ཡོད་མ་རེད། དེ་གལ་ཆེན་པོ་རེད། ད་ཡེ་ཤེས་ལ་སྣང་མ་སྣང་ད་ཞིབ་འཇུག་དཔེ་ཆ་བ་དེ་ཚོ་ཞིབ་འཇུག་བྱས་མང་པོ་ཡོད་ས་རེད་པ། ངས་ཡག་པོ་ཤེས་ཀྱི་མེད་ད། གང་ལྟར་ཡེ་ཤེས་ཟག་བཅས་ཀྱི་ཆོས་དེ་གས་དེ་ཨ་ནི་དག་པའི་ཡེ་ཤེས་ལ་སྣང་གི་མ་རེད་པ། འོ་དེ་རེད། སྐར་མ་བྱས། ད་གཉིས་པ་དེ་ལ་ཡ་རབ་རིབ་ཟེར་དེ་དེ་རེད། ད་རབ་རིབ་དེ་ཡང་གཅིག་པ་གཅིག་རྐྱང་འདྲ་ཅིག་རེད། རབ་རིབ་ཟེར་དུས་ཙམ་པ་ལ་ཡང་དོན་དངོས་ཀྱི་ཐོག་ལ་ཟག་བཅས་ཀྱི་ཆོས་དེ་གས་དེ། རབ་རིབ། རབ་རིབ་ཅན་གྱི་ཤེས་པ་ཟེར་ན་འདྲ་འདུག་ཨ་ནི་ཤེས་བྱའི་སྒྲིབ་པ་ཇི་སྲིད་གནས་པ་དེ་སྲིད་དུ་ཀུན་རྫོབ་པའི་ཆོས་དེ་གས་དེ་སྣང་གི་རེད། ཨ་ནི་ཤེས་བྱའི་སྒྲིབ་པ་དེ་འགགས་པ་དང་ཤེས་བྱའི་སྒྲིབ་པ་དེ་ཡོངས་སུ་སྤངས་ཟིན་པ་དང་། ད་ཀུན་རྫོབ་པའི་ཆོས་དེ་གས་དེ་དག་པའི་ཡེ་ཤེས་དེ་ལ་སྣང་གི་མ་རེད། ད་འདི་ལ་ཡང་རྙོག་དྲ་མང་པོ་ཡོད་རོགས། ཨ་ནི་ཀུན་རྫོབ་པའི་ཆོས་དེ་གས་དེ་སངས་རྒྱས་ལ་སྣང་མ་སྣང་ད་འདི་ཚིག་གི་ངོ་གདོང་གི་འགྲེལ་བཤད་རྒྱག་སྟངས་འདི་རྒྱག་དགོས་པ་རེད། ད་གཞན་མ་གཏོགས་ཡང་ང་ཡོད་ས་གི་ཁོར་ཡུག་དེའི་ནང་ལོགས་ལ་དེ་འདི་ལབ་གི་མ་རེད། གཙོ་བོ་དེ་ཀུན་རྫོབ་པའི་ཆོས་དེ་གས་དེ་སངས་རྒྱས་འཕགས་པ་ལ་སྣང་གི་རེད་ཟེར་གི་རེད་དེ། ད་གང་ལྟར་ཡོངས་གྲགས་བྱས་ནས་བཤད་སྟངས་བྱས་པ་ཡིན་ན། ཨ་ནི་ཀུན་རྫོབ་པའི་ཆོས་དེ་གས་དེ་མུན་པ་དང་རབ་རིབ། རབ་རིབ་ཟེར་ན་སྒྲིབ་པ། སྒྲིབ་པ་གཉིས་ཡོད་པ་དེ་སྲིད་དུ་ཨ་ནི་ཀུན་རྫོབ་པའི་ཆོས་དེ་གས་དེ་སེམས་ཅན་དེ་ལ་སྣང་གི་རེད་མ་གཏོགས། སྒྲིབ་གཉིས་སྤངས་པའི་དག་པའི་ཡེ་ཤེས་སངས་རྒྱས་འཕགས་པའི་ངོ་ལ་ཨ་ནི་དེ་གས་དེ་ཐད་ཀར་སྣང་གི་མ་རེད། ད་འདུག་སེ་བྱས་བཞག་ན་ཡང་ཆ་ཚང་ལ་ཁྱབ་པ་འདྲ་ཅིག་ཡོད་རེད་པ། ང་ཚོ་ང་ཡོད་ས་གི་ཁོར་ཡུག་དེ་གི་ནང་ལོགས་ལ་ཡང་ཐད་ཀར་སྣང་གི་མ་རེད་ཟེར་ཡ་དེ་ད་ལབ་གི་རེད་པ། འོ་དེ་རེད། གང་ཟག་གཞན་ལ་སྣང་བ་དེ་ཉིད་སངས་རྒྱས་འཕགས་པ་ལ་སྣང་བ་ཡིན་གྱི་སངས་རྒྱས་འཕགས་པའི་ཐད་ཀར་སྣང་གི་མ་རེད། འོ་དེ་ཡིན་ཙང་གཉིས་པ་དེ་གི་རབ་རིབ་ཟེར་ཡ་དེ་གི་དོན་དག་དེ་དེ་རེད། ད་དོན་ཚན་གསུམ་པ་དེ་ག་རེ་རེད་ལབ་ཡིན་ན། མར་མེ་དང་ཟེར་ཡ་དེ་རེད། ད་མར་མེ་ཟེར་ཡ་དེ་གཙོ་བོ་དེ་བསྐལ་པ་ལེན་ཡ་དེ་ག་ལ་སྦྱར་དགོས་པ་རེད། མར་མེ་དེ་ག་འདྲས་སེ་འབར་གི་འདུག་ལྟ་དང་གཉིས་ཡོད་རེད། མར་མེ་ཡར་འདུག་ས་གི་རས་དེ་དེ་དང་གཅིག་དེའི་ནང་ལོགས་ལ་བླུག་ཡ་གི་སྣུམ། རས་དེ་དང་སྣུམ་གཉིས་དེ་ག་རེ་ལ་དཔེ་སྦྱར་གི་ཡོད་རེད་ལབ་པ་ཡིན་ན། ཨ་ནི་རས་དེ་ལས་ལ་དཔེ་སྦྱར་དགོས་རེད། ང་ཚོས་སྐྱེ་བ་འཕེན་བྱེད་ཀྱི་ལས་དེ་ལ་རས་བྱས། སྣུམ་ཟེར་མཁན་དེ་ག་རེ་ལ་དཔེ་སྦྱར་གི་ཡོད་རེད་ལབ་ཡིན་ན་ཉོན་མོངས། ང་ཚོ་ལས་ག་འདྲས་ཅིག་བསགས་ཡོད་པ་ཡིན་ན་ཡང་། དེ་ལ་གསོས་འདེབས་བྱེད་ཀྱི་ཉོན་མོངས་དེ་མེད་པ་ཡིན་ན་སྐྱེ་བ་འཕེན་ཐུབ་ཀྱི་མ་རེད་པ། དེ་ནང་བཞིན་བྱས་ནས་ལས་ཀྱི་རས་དང་། ཉོན་མོངས་ཀྱི་སྣུམ་གཉིས་ཨ་ནི་ལ་བརྟེན་ནས་སྐྱེ་བ་འཕེན་གྱི་ཡོད་པ་ཡིན་ཙང་ཨ་ནི་ང་ཚོ་འདུས་བྱས་ཀྱི་ཆོས་ཟེར་ན་འདྲ་འདུག་གཙོ་བོ་སྐྱེ་བ་ལེན་ཡ་དེ་གས་དེ་མར་མེ་དང་འདྲ་བ་རེད་ཟེར་ཡ་གི་ད་དཔེ་སྦྱར་སྟངས་དེ་འདུག་སེ་རེད། དེ་སྐར་མ་རབ་རིབ་མར་མེ་དང་ཞེས་པ་དེ་གསུམ་དེ་གིས་ད་དངོས་པོ་རྣམས་ཀྱི་རང་བཞིན་གྱི་གནས་ཚུལ་དེ་སྟོན་ཟིན་པ་རེད། ད་དེའི་གཞུག་གུ་དེ་ལ་ག་རེ་ཡོད་རེད་ཟེར་ན་རོ་མྱོང་བའི་མཚན་ཉིད། ང་ཚོ་ཡུལ་ལ་འཇུག་ཡོང་དུས་ཡུལ་ལ་འཇུག་ཡོང་དུས་ག་འདྲས་བྱས་ནས་འཇུག་གི་རེད་ཟེར་ནས་ལྟ་ཡོང་དུས། ཨ་ནི་སྒྱུ་མ་དང་སྐར་མ་རབ་རིབ་མར་མེ་དང་སྒྱུ་མ་ཟེར་ཡ་དེ་རེད། སྒྱུ་མ། སྒྱུ་མ་ཟེར་ཡ་དེ་ང་ཚོ་ཧིན་དི་སྐད་ཀྱི་ཇ་དུ་ཟེར་ཡ་དེ་རེད་པ། ད་སྒྱུ་མ་ཟེར་མཁན་དེ་ལ་དཔེ་ག་འདྲས་བྱས་ནས་སྦྱར་བ་རེད་ཟེར་ན། ད་ང་རང་ཚོ་གི་ཡུལ་ག་འདྲས་ཅིག་སྣང་གི་ཡོད་པ་ཡིན་ན་ཡང་། ང་ཚོས་ཅིག་གི་སྒྱུ་མ་མཁན་ཅིག་གིས་ཅིག་སྤྲུལ་དེ་ལ་ང་ཚོས་གི་ལོངས་སུ་སྤྱོད་པ་ནང་བཞིན་ཅིག་གི་རོ་མྱོང་གི་ཡོད་རེད། རོ་མྱོང་དེ་ལ་ལོངས་སུ་སྤྱོད་གི་ཡོད་རེད། དཔེར་ན་ང་ཚོས་གི་སྒྱུ་མ་མཁན་གྱི་ཕ་གི་དེ་ལ་ཅིག་གི་རྟ་མ་ཡིན་པ་ལ་རྟ་སྤྲུལ། མི་མ་ཡིན་པ་ལ་མི་སྤྲུལ། བུད་མེད་མ་ཡིན་པ་ལ་མཛེས་མ་མ་ཡིན་པ་ལ་མཛེས་མ་ཅིག་སྤྲུལ་ཡོང་ན་ང་རང་ཚོས་ལྟ་ཡོང་དུས་དེ་ལ་ལྟ། དེ་མཐོང་། དེ་ལ་ཆགས། དེ་ལ་རྗེས་སུ་འགྲོ་ཡ་དེ་འདྲ་ཡོང་གི་རེད་པ། དེ་ནང་བཞིན་བྱས་ནས་ང་རང་ཚོ་གི་ཡུལ་དེ་གས་དེ་ཡང་ཡུལ་བདེན་པ་མེད་བཞིན་དུ་དེ་ལ་བདེན་པ་སྣང་། རྟག་པ་མེད་བཞིན་དུ་དེ་ལ་རྟག་པར་ལྟ། གཙང་བ་མེད་བཞིན་དུ་དེ་ལ་གཙང་བ་ལྟ་བས་ད་ཅིག་ཡུལ་ལ་རོ་མྱོང་སྟངས་དེ་ཨ་ནི་སྒྱུ་མ་གི་དཔེ་གི་ཐོག་ནས་ང་ཚོས་གསུངས་པ་རེད། དེ་གཉིས་པ་བྱས། ད་གསུམ་པ་དེ་ག་རེ་རེད་ལབ་པ་ཡིན་ན། ཉེས་དམིགས་རྗེས་སུ་རྟོགས་པ། གང་ཅི་སྐྱོན་གྱི་ཆ་དེ་རྟོགས་ཡ་དེ་རེད། དེ་སྟོན་པ་དེ་པ་དེ་ལ་ཨ་ནི་ཟིལ་པ་དང་ཆུ་བོ་གཉིས་ཀྱི་དཔེ་ཆ་བཞག་ཡོད་རེད། སྒྱུ་མ་ཟིལ་པ་ཆུ་བོ་དང་རེད་པ། ད་ཟིལ་པ་ཟེར་ཡ་དེ་ད་ང་ཚོས་ནམ་རྒྱུན་ཧ་གོ་ཡ་ཅིག་རེད། ཞོགས་ཀས་སྔ་པོ་ལ་ཕྱིན་པ་ཡིན་ན་རྩྭའི་སྒང་ལ་རྩྭ་དེ་འདྲའི་སྒང་ལ་ཟིལ་པ་ཡོད་རེད་པ། ཟིལ་པ་གོ་བསྡད་ཡ་དེ་རེད། ད་ཟིལ་པ། ཟིལ་པ་དེ་གིས་ག་རེ་མཚོན་གྱི་ཡོད་རེད་ཟེར་ན་ཟིལ་པ་དེ་ཉིད་སྐར་མ་ཁ་ཤས་ཀྱི་རིང་ལ་བསྡད་ལ། སྐད་ཅིག་ཁ་ཤས་ཀྱི་རྗེས་ལ་འཇིག་འགྲོ་ཡག་གི་གནས་ཚུལ་དེ་ནང་བཞིན་བྱས་ནས། དགོངས་དག་ང་རང་ཚོའི་གི་ཚེ་དང་ང་ཚོའི་ ལོངས་སྤྱོད། ད་འདུས་བྱས་ཀྱི་ཆོས་ག་འདྲས་ཅིག་ཡིན་པ་ཡིན་ན་ཡང་དེ་དག་ཐམས་ཅད་ག་འདྲས་ཅིག་ཆགས་བསྡད་ཡོད་རེད་ཟེར་ལབ་པ་ཡིན་ན། སྒྱུ་མ་རྩྭའི་སྒང་ལ་འཁོར་བའི་ཟིལ་པ་ནང་བཞིན་བྱས་ནས་གནས་སྐབས་ཅིག་ལས་ཡང་ཡལ་འགྲོ་ཡ་ཅིག་དེ་འདྲ་ཡིན་པ་ཡིན་ཙང་ད་དེ་གི་ཚོར་བ་དེ་མི་རྟག་པ་བསྟན་གྱི་ཡོད་རེད། ད་དེའི་གཞུག་གུ་དེ་ལ་ཆུ་བུར་ཟེར་དེ་བ་བལ། ད་ཆུ་བུར་ཐོན་ཡོང་ཡ་ཅིག་བ་བལ་འདྲ་ཅིག་དེ་ག་རེ་ཐོན་ཡོང་གི་རེད་ཟེར་ན་སྡུག་བསྔལ་བ། སྡུག་བསྔལ་གྱིས་མནར་བསྡད་པ་ཅིག་བས་གནས་སྐབས་ཅིག་དཀའ་ངལ་དེ་གས་དེ་གཅིག་གི་རྗེས་ལ་གཅིག་རྫོགས་ཡ་མེད་པ་བ་བལ་དེ་ཚོ་ཁྲིད་དེ་གཅིག་རྗེས་ལ་གཅིག་གཅིག་སླེབས་གཅིག་གཅིག་སླེབས་ཀྱི་འདུག་བ། ང་ཚོའི་མི་ཚེ་ནང་ལ་བསམ་བློ་བཏང་དང་། ཅིག་ད་དེ་ཡིན་ན་ད་སྐྱིད་པོ་འདུག་བསམ་ཡ་ཅིག་མི་འདུག་ག་དཀའ་ངལ་གཅིག་ཡོད། དཀའ་ངལ་གཅིག་དེ་རྫོགས། ཡང་དཀའ་ངལ་གསར་པ་ཅིག་སླེབས་ཡོང་ངེས་འདྲ། ད་ཡིན་ན་དཀའ་ངལ་དེ་མེད་མཁན་ཆགས་སོང་བསམ་ནས་སྐྱིད་ཚང་ཚང་འདྲ་པོ་ཅིག་ཡོད་རེད་དེ། ཡང་སྐད་ཅིག་ཏོག་ཙམ་གཞུག་གུ་དེ་ལ་ཡང་དཀའ་ངལ་གསར་པ་སླེབས་ཡོང་ངེས་བཟོ་འདྲ་ཅིག་དེ་ཡིན་པ་ཡིན་ཙང་དེ་ཆུ་བུར་རེད། ཆུ་བུར་དང་འདྲ་བ་རེད། དེ་འདྲ་ཡིན་ཙང་དེ་གཉིས་དེ་གི་ཨ་ནི་སྒྱུ་མ་དང་ཨ་ནི་ག་རེ་ཟེར་དགོས་ད་ཆུ་བུར་དང་ཟིལ་པ་གཉིས་པོ་དེ་གི་ཟིལ་པ་དང་ཆུ་བུར་གཉིས་པོ་དེ་གི་མི་རྟག་པ་དང་སྡུག་བསྔལ་བའི་གནས་ཚུལ་དེ་བསྟན་བྱས་ནས་དེ་ཉེས་དམིགས་རྗེས་སུ་རྟོགས་པ་ཟེར་ཡ་དེ་བྱ་དགོས་པ་རེད། ད་དེའི་གཞུག་གུ་དེ་ག་རེ་ཆགས་ཡོང་གི་རེད་ཟེར་ན། ངེས་པར་འབྱུང་བ། ད་དེ་གས་དེ་ལས་ལྡོག་པ་ལ་ག་རེ་བྱེད་དགོས་རེད། ཟས་སྦྱོར་བ། དེ་དུས་སུ་སྟོན་པ་ལ་དེ་ལ་འོག་གི་དཔེ་གསུམ་པོ་དེ་རེད། ག་རེ་རེད་ཟེར་ན་རྨི་ལམ། གློག་སྤྲིན། འོ་དེ་གསུམ་དེ་རེད། ད་དེ་གསུམ་གྱིས་ག་འདྲ་བྱས་ནས་སྟོན་ཡོང་གི་རེད་ཟེར་ན། རྨི་ལམ་ཞེས་པ་དེ་གིས་རྨི་ལམ་དེ་ག་དུས་ཡིན་ནའི་འདས་པ་རེད་བ། འདས་པའི་གནས་ཚུལ་མདང་དགོང་གི་རྨི་ལམ་ཟེར་ཡ་འདྲ་ཅིག་རེད་བ། འདས་པའི་གནས་ཚུལ་ཡིན་ཙང་འདས་པའི་ཨ་ནི་འདུས་བྱས་ཀྱི་ཆོས་དེ་གས་དེ་རང་བཞིན་མེད་པའི་གནས་ཚུལ། རྨི་ལམ་དེ་གས་དེ་ག་ཚོད་ཙམ་བཏང་པ་ཡིན་ན་ཡང་དངོས་ཡོད་མ་རེད་བ། དེ་ནང་བཞིན་བྱས་ནས་འདས་པའི་གི་ཆོས་དེ་གས་དེ་རང་བཞིན་གྱིས་མ་གྲུབ་པ། བདེན་པར་མེད་པ། དངོས་གནས་བསམ་པ་ནང་བཞིན་གྱིས་མེད་པ་དེ་སྟོན་གྱི་ཡོད་རེད། ད་ག་ནང་བཞིན་གྱི་གློག་ཟེར་དེ་ད་ལྟ་ང་ཚོས་མཐོང་བསྡད་ཡག་གི་ད་ཨ་ནི་གློག་དེ་ལ་ད་ག་གློག་དེ་ག་བ་ལ་སྦྱར་ན་ཡང་འགྲིག་གི་ཡོད་རེད་མ། གང་ལྟར་གློག་དེ་ད་ལྟ་མཐོང་བསྡད་པའི་ད་ལྟར་ཡོད་བསྡད་པའི་འདུས་བྱས་ཀྱི་ཆོས་དེ་གས་དེ་ཨ་ནི་ཇི་ལྟར་སྣང་བ་ནང་བཞིན་གྱིས་མེད་བསྡད་པ། འོ་དེ་གི་གནས་ཚུལ་དེ་སྟོན་བྱས་ནས་ཨ་ནི་གློག་དེ། སྤྲིན་བྱས་ནས་ལབ་ཡོང་དུས་ད་རྗེས་མ་ད་ང་རང་ཚོའི་སྔོན་མ་གི་ཨ་ནི་ག་རེ་ཟེར་དགོས་རེད། ཉོན་མོངས་པའི་གི་བཞག་པའི་བག་ཆགས། བག་ཆགས་དེ་གནས་ངན་ལེན་དེ་གི་རྐྱེན་བྱས་ནས་གཞུག་གུ་ལ་དཀའ་ངལ་མང་པོ་ཅིག་ཡོང་བསྡད་དེ་ནང་བཞིན་བྱས་ནས་གནས་ངན་ལེན་གྱི་སྤྲིན་པ་དེ་ལས་ཐར་སོང་ན། གནས་ངན་ལེན་གྱི་སྤྲིན་པ་དེ་ལས་སྤྲིན་པ་དེ་ཁ་ཕྱེ་སོང་ན། གནས་ངན་ལེན་གྱི་སྤྲིན་པ་དེ་དག་སོང་ན་དེ་གི་དབྱིངས་ནས་ག་རེ་ཐོན་ཡོང་བ་རེད་ཟེར་ན། རང་བཞིན་མེད་པའི་གནས་ལུགས་སྟོང་པ་ཉིད་ཀྱི་དོན་ཨ་ནི་དེ་ཡ་ཅིག་ཐོན་ཡོང་བ་ཅིག་དང་རྟོགས་ཡོང་བ་ཅིག་ཡིན་པ་ཡིན་ཙང་། ད་དེ་སྤྲིན་ཟེར་ཡ་དེ་གི་མ་འོངས་པའི་གནས་ཚུལ་དེ་སྟོན་གྱི་ཡོད་རེད། དེ་བྱས་ནས་ད་གང་ཅི་དེ་གས་དེ་ངེས་པར་འབྱུང་བ་བྱས་ནས་ཨ་ནི་དང་པོ་གནས་ཚུལ་གསུམ་ཅིག་འདུག་ག་ཨ་ནི་སྐར་མ་རབ་རིབ་མར་མེ་དང་ཞེས་པ་དེ་དངོས་ཡོད་ཀྱི་དངོས་པོ་རྣམས་ཀྱི་རང་བཞིན་དེ་བདེན་པ་མེད་པ་ལ་བདེན་པ་སྣང་གི་ཡོད་པའི་གནས་བདེན་པ་སྣང་བསྡད་ཡ་དེ་བྱས། དངོས་པོ་རྣམས་ཀྱི་རང་བཞིན་བདེན་པ་མེད་པ་ཅིག་གི་གནས་ཚུལ་དེ་བྱས། ཨ་ནི་སྒྱུ་མ་ཟེར་བསྡད་ཡ་དེ་བདེན་པ་མེད་བཞིན་དུ་བདེན་པར་སྒྲོ་བཏགས་ནས་འཛིན་བསྡད་ཡ་དེ་བྱས། དེ་འཛིན་ནས་ཕན་ཐོགས་ག་རེ་ཡོད་རེད་ཟེར་ལབ་པ་ཡིན་ན་ཡོད་མ་རེད། ཉེས་དམིགས་རྗེས་སུ་རྟོགས་ཡག་གི་ཆེད་དུ་ཨ་ནི་རྦད་དེ་ཟིལ་པ་ནང་བཞིན་རེད། མི་རྟག་པའི་རང་བཞིན་རེད། ཆུ་བུར་ནང་བཞིན་རེད། ག་རེ་རེད་ཟེར་ན་གཅིག་སྡུག་བསྔལ་གཅིག་གི་རྗེས་ལ་གཅིག་ཡང་བསྐྱར་ཡང་བསྐྱར་སླེབས་བསྡད་ཡ་ཅིག་རེད། དེ་སྟོན་ནས་དེ་གས་དེ་ལས་ལྡོག་པ་ལ་ག་རེ་བྱེད་དགོས་རེད་ཟེར་ལབ་ཡོང་དུས་ཨ་ནི་རྨི་ལམ། གློག་སྤྲིན་དེ་ཚོ་གསུམ་གྱི་ཐོག་ནས་ཨ་ནི་ག་རེ་བྱེད་དགོས་རེད་ཟེར་ན་ག་རེ་ཟེར་དགོས་རེད། དངོས་ཡོད་འདས་པ་དང་མ་འོངས་པ་དང་ད་ལྟ་བ་ཡང་མིན་ན་དུས་གསུམ་གྱི་གནས་ལུགས་སྟོང་པ་ཉིད་དེ་རྟོགས་སོང་ན་ཨ་ནི་རང་ཉིད་ཨ་ནི་དཀའ་ངལ་གྱི་གནས་དེ་དག་ཐམས་ཅད་ལས་ཐར་འགྲོ་གི་རེད་གསུང་ཡ་དེ་གི་སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས། ཨ་ནི་ད་རྡོ་རྗེ་གཅོད་པ་གི་གཞུང་གི་དངོས་གནས་ལ་འདུས་བྱས་དེ་ལྟར་བལྟ་བར་བྱ་ཟེར་ལབ་ཡོད་རེད་བ། ཡིན་ནའི་ད་ང་ཚོས་དེང་སང་ལབ་སྟངས་བྱས་པ་ཡིན་ན་ཀློག་ཡོང་དུས་འདུས་བྱས་ཆོས་རྣམས་དེ་ལྟར་བལྟ་ཟེར་བྱས་ནས་འདུས་བྱས་ཀྱི་ཆོས་ག་འདྲས་ཅིག་ཡིན་པ་ཡིན་ན་ཡང་དཔེ་དགུ་གི་ཐོག་ནས་ལྟ་བཞག་པ་ཡིན་ན་ཨ་ནི་དཀའ་ངལ་མཚམས་ནས་ལས་གྲོལ་འགྲོ་གི་རེད་གསུང་ཡག་གི་ད་དེ་རེད་ད། དེ་ཡིན་ཙང་སྐར་མ་རབ་རིབ་མར་མེ་དང་ཞེས་པའི་གཞུང་དེ་ང་ཚོ་ཆུང་ཆུང་བྱིས་པའི་དུས་ནས་སྐྱོར་གྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་དེ་གི་དོན་དག་དེ་ཡག་པོ་ཅིག་གོ་ཚུད་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ཡང་ང་རང་གིས་ཅིག་གོ་ཚོད་ཙམ་ཅིག་མར་བཤད་པ་རེད་མ་གཏོགས་ཡང་དེའི་སྐོར་ལ་ཡང་སྒྲ་རྒྱས་པོ་དེ་འདྲ་བཤད་པ་དེ་འདྲ་ང་རང་མཐོང་མ་བྱུང་། ཡང་དེ་གས་དེ་ལ་གཟིགས་པ་ཡིན་ན་ཡག་པོ་ཡོད་རེད་བསམ་གྱི་འདུག་ལགས་སེ་ཐུགས་རྗེ་ཆེ་གནང་། སྐར་མ་རབ་རིབ་མར་མེ་དང་། སྒྱུ་མ་ཟིལ་པ་ཆུ་བུར་དང་། རྨི་ལམ་གློག་དང་སྤྲིན་ལྟ་བུ། འདུས་བྱས་ཆོས་རྣམས་འདི་ལྟར་བལྟ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཡི། གོ་འཕང་ཐོབ་ནས་སྐྱོན་གྱི་དགྲ་བཏུལ་ཏེ། རྒ་དང་ན་དང་འཆི་བའི་རླབས་འཁྲུགས་པའི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་ཐུགས་རྗེ་གནང་།